ཐའེ་ཝན་གྱི་སྲིད་འཛིན་ཟུར་པ་ལི་ཏང་ཧུའེ་ད་རེས་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་དང་། ཡང་བོད་དང་ཐའེ་ཝན་གྱི་འབྲེལ་བ་གླེང་སྐབས་དམ་པ་ཁོང་ནི་གནད་འགག་གི་མི་སྣ་ཞིག་ཆགས་ཡོད། དེ་ཡང་ཐའེ་ཝན་ནང་མི་མང་གིས་འོས་འདེམས་བྱས་པའི་སྲིད་འཛིན་ཐོག་མ་ལི་ཏང་ཧུའེ་ནས་བཙན་བྱོལ་གྱི་བོད་དང་འབྲེལ་བ་ཞུ་ཕྱོགས་ཐད། ཐའེ་ཝན་གྱི་བོད་སོག་ལས་ཁུངས་ཀྱིས་བཟོས་པའི་འགལ་རྐྱེན་མང་པོ་ཞིག་སེལ་ཏེ། 1997ལོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་དུ་ཆིབས་བསྒྱུར་ཐོག་མ་དེ་བསྐྱངས་པ་ནས། ༸གོང་ས་མཆོག་གིས་དབུ་ཁྲིད་པའི་བཙན་བྱོལ་བོད་གཞུང་དང་མཚན་ལྡན་གྱི་འབྲེལ་བའི་ལམ་བུ་གསར་པ་ཞིག་གཏོད་ཐུབ་པ་དང་། སྲིད་འཛིན་ལི་ཏང་ཧུའེ་ནས་༸གོང་ས་མཆོག་མཇལ་ཁ་ཞུས་པ། ༸གོང་ས་མཆོག་ནས་ཐའེ་ཝན་གྱི་དད་ལྡན་པ་ཚོར་ཆོས་འབྲེལ་རྒྱ་ཆེ་གནང་ཡོད་ལ། དེ་བཞིན་མཐོ་སློབ་ནང་ཆོས་ལུགས་རིས་མེད་དང་འཛམ་གླིང་ཞི་བདེའི་གསུང་བཤད་སོགས་ཀྱི་མཛད་འཕྲིན་ཐོག་ནས་ཐའེ་ཝན་སྤྱི་ཚོགས་ཀྱི་ཐོག་མཐའ་བར་གསུམ་ནས་༸གོང་ས་མཆོག་ལ་དད་གུས་དང་ཚད་མཐོའི་དགའ་བསུ་ཞུས་ཡོད། དེ་རྗེས་ཐའེ་ཝན་ནང་བོད་ཀྱི་སྐུ་ཚབ་དོན་གཅོད་དངོས་སུ་བཙུགས་ཐུབ་པ་བྱུང་ཡོད། དོན་གཅོད་ལས་ཁུངས་དེ་སྒོ་ཕྱེ་བྱས་པ་རེད། འདིའི་སྐབས་དེ་ཡང་སྲིད་འཛིན་སྐུ་མགྲོན་གཙོ་བོ་ཐོག་ལ་ཡང་ཆིབས་བསྒྱུར་གནང་བྱས། ཨ་ནི་ད་ང་ཚོ་འདིའི་གྲ་སྒྲིག་སྒོ་འབྱེད་དེ་བྱེད་སྟངས་གང་ག་བོད་ལུགས་རང་བྱེད་ཀྱི་ཡིན། སྲིད་འཛིན་ལས་ཁུངས་ཆིབས་བསྒྱུར་གནང་པ་དང་ཕྱི་མང་ཅིག་བཀྱག་བྱས། ཕྱི་མང་ཕུད་གཏོང་གནང་ཡག་དང་། དེ་འདྲའི་དེའི་འགྲེལ་བཤད་དེ་གས་གང་ག་ཡང་ཡིག་ཐོག་ཕུལ་བྱས། སྲིད་འཛིན་ལས་ཁུངས་དྲུང་ཆེ་ཡར་ཕུལ་བྱས། ཨ་ནི་ཡང་སྙན་སེང་ཞུ་ཡག་བྱས། ཨ་ནི་དེའི་རྒྱུ་མཚན་དེ་གས་གང་ག་འགྲེལ་བཤད་བྱེད་ཀྱི་འདུག་ཟེར་ཡར་ཕུལ་བ་ཡིན། ཨ་ནི་སྲིད་འཛིན་ལས་ཁུངས་ནས་ཡང་ད་ག་རང་འགྲིག་གི་རེད་ཟེར་ད་ག་གནང་གི་ཡིན་གསུངས་ཤག་ཨ་ནི་དེ་ནས་གཙོ་བོ་ནང་ལོགས་ལ་ཡང་ཆིབས་བསྒྱུར་གནང་པའི་གཞུག་གུ་སྒོ་འབྱེད་གནང་དུས་ཙ་ནས་ང་ཚོའི་མཆོད་ཁང་ནང་ལ་ཡང་ཨ་ནི་མཆོད་མེ་ཞལ་ཁ་ཕྱེ་རོགས་གནང་ཟེར་སྐྱབས་འཇུག་ཞུས་པ་ནང་བཞིན་སྲིད་འཛིན་ནས་གང་ག་འདུག་སེ་གནང་ནས་ཡག་པོ་ཞེ་པོ་བྱུང་སོང་། སྐབས་དེ་དུས་སྲིད་འཛིན་ལི་ཏང་ཧུའེ་ནས་གང་ཅིའི་རྒྱབ་སྐྱོར་གནང་ཡོད་པའི་ཐོག་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཐོག་མ་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་དང་མཇལ་འཕྲད་བྱུང་ཡོད། སྲིད་འཛིན་མཇལ་འཕྲད་ཞུ་བར་བཅར་བའི་སྐབས་ལ་ཡང་ཨ་ནི་སྲིད་འཛིན་བཀའ་མོལ་གནང་སྟངས་དང་རྦད་དེ་ལྷུག་པོ་ཞེ་པོ་ཅིག་བྱས། ཨ་ནི་གསུང་ཡག་ལ་ཡང་ཨ་ནི་ག་ཟེར་རེད། ཁོ་རང་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཡང་མཉེས་པོ་ཞེ་དྲག་ཡོད། རྒྱལ་བ་རིན་པོ་ཆེ་བོད་མི་དང་བོད་ལ་མཉེས་པོ་ཡོད་ནང་བཞིན་ང་ཡང་ཐའེ་ཝན་མི་ལ་དཔེ་དགའ་པོ་ཡོད། ཨ་ནི་རྒྱལ་ཁབ་ལ་ག་ཟེར་དགའ་པོ་དཔེ་ཡོད། ཨ་ནི་ང་རྒྱལ་བ་རིན་པོ་ཆེ་ལ་དཔེ་དགའ་པོ་ཡོད་ཟེར་དཔེ་མཉེས་པོ་ཞེ་པོ་ཆགས་འདྲ་གནང་བྱས་འདུག་སེ་གནང་སོང་། ཨ་ནི་དུ་བ་དཀའ་ངལ་རེ་ག་རེ་འདུག་ནས་ལབ་ཤོག་ཟེར་བྱས་དེ་འདྲས་བཀའ་གནང་བྱས་དཔེ་ནང་ཚོགས་རུ་གནང་བྱས་མཇལ་འཕྲད་ཡག་པོ་ཞེ་པོ་ཅིག་བྱུང་། དེ་ནས་སྤྱི་ལོ་2001ལོ་དང་སྤྱི་ལོ་2009ལོ་བཅས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁྱོན་ཐའེ་ཝན་ལ་ཐེངས་གསུམ་ཆིབས་བསྒྱུར་གནང་ཡོད་ཅིང་། 2001ལོར་སྲིད་འཛིན་ཁྲེན་ཧྲུའེ་པེན་དང་ཐའེ་པེ་གྲོང་ཁྱེར་སྤྱི་ཁྱབ་མ་དབྱིང་ཇེའུ་ལ་སོགས་པའི་སྲིད་དོན་མི་སྣ་མང་པོས་མཇལ་ཁ་ཞུས་ཡོད་ལ། སྲིད་འཛིན་ཟུར་པ་ལི་ཏང་ཧུའེ་ནས་ཀྱང་བསྐྱར་དུ་༸གོང་ས་མཆོག་མཇལ་ཁ་ཞུས་ཤིང་། སྐབས་དེ་དུས་༸གོང་ས་མཆོག་ནས་སྐུ་ཞབས་ལི་ཏང་ཧུའེ་ནས་ཐའེ་ཝན་གྱི་དམངས་གཙོའི་ལམ་བུའི་ཐོག་རླབས་ཆེན་གྱི་ལེགས་སྐྱེས་ཕུལ་བར་བསྔགས་བརྗོད་གནང་པ་སོགས་རྒྱ་མི་རིགས་ཀྱི་སྤྱི་ཚོགས་ནང་༸གོང་ས་མཆོག་གི་མཛད་འཕྲིན་རྒྱས་པོ་བྱུང་ཡོད། ལི་ཏང་ཧུའེ་ཁོ་རྒྱལ་ཁབ་ཅིག་སྲིད་འཛིན་རེད་དང་འོན་ཀྱང་བཙན་བྱོལ་བོད་མི་དང་བོད་དང་དེ་ཚོ་ཐོག་ལ་ཧ་ལས་པ་ཐུགས་ཁུར་ཆེན་པོ། སེམས་པ་བཟང་པོ། ང་ཚོ་ལ་ཅིག་གང་ཐུབ་ཐུབ་ཕན་ཐོགས་ཡ་ཐབས་ཤེས་བྱས་བསྡད་ཀྱི་དེ་འདྲ་ཅིག་ཡིན་པ་ཅིག་ཧ་ཅང་གསལ་བོ་རེད། ཐའེ་ཝན་གྱི་སྲིད་འཛིན་ཟུར་པ་ལི་ཏང་ཧུའེ་ནི་ཐའེ་ཝན་ས་གནས་རང་ནས་ཐོན་པའི་སྲིད་དོན་མི་སྣ་ཞིག་ཡིན་ཞིང་། ན་གཞོན་སྐབས་ཉི་ཧོང་གི་སློབ་གསོ་ཐོབ་པ་དང་འཛམ་གླིང་དམག་ཆེན་གཉིས་པའི་ནང་མཉམ་ཞུགས་བྱེད་མྱོང་ཡོད་ལ། ཨ་རིའི་ཁོར་ནེལ་གཙུག་ལག་སློབ་གྲྭ་ཆེན་མོའི་ནང་བསྐྱོད་མྱོང་བ་དང་། གོ་མིན་ཏང་ཟེར་བའི་ཚོགས་པར་ཞུགས་ཏེ། རིམ་པས་ཆབ་སྲིད་ཀྱི་གར་སྟེགས་ཐོག་སྲིད་འཛིན་བར་གོམ་པ་སྤོས་ཡོད། ཁོང་ནི་ཐའེ་ཝན་གྱི་དམངས་གཙོའི་ལམ་སྣེ་ཁྲིད་མཁན་ཞིག་ལ་ངོས་འཛིན་ཞུས་པ་དང་། ཐའེ་ཝན་གྱི་ངོ་བོ་གསལ་སྟོན་ཐོག་རྒྱ་ནག་དང་འབྲེལ་བའི་ཐད་ལ་རྒྱལ་ཁབ་གཉིས་ཀྱི་གཞུང་ལུགས་ཟེར་བ་ཞིག་ཀྱང་བཏོན་ཡོད། རྗེས་དྲན་ཞུས་པ་དང་ཆབས་ཅིག་ལ་ཡང་ནི་ཁོ་རང་རྒྱལ་རབས་ལོ་རྒྱུས་ནང་ལ་ཡིན་ནའི། ཁོ་རང་རྒྱལ་ཁབ་ལ་ཡང་ཐུགས་ཕན་གསོས་པ་དང་། བོད་མི་དང་ཐའེ་ཝན་འབྲེལ་བ་ཐོག་ལ་ཡིན་ནའི་ཁོ་རང་བཀའ་དྲིན་གྱིས་ཁོ་རང་ཐུགས་དགོངས་པ་རྒྱ་ཆེན་པོ་བཞེས་ཐུབ་མཁན་ཞིག་ཡིན་པའི་བཀའ་དྲིན་གྱིས་འདི་ཡག་པོ་ཆགས་པ་རེད་བསམ་གྱི། བྱས་ཙང་ད་འདི་ག་ཚོད་ང་རང་ཚོ་དྲན་རྟེན་ཞུ་ཡ་འདི་ག་ཚོད་རེད། དངོས་གནས་ཞུ་འོས་པ་ཅིག་དེ་འདྲ་རེད་བསམ་གྱི་འདུག་ཐའེ་ཝན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ལི་ཏང་ཧུའེ་ནས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ལ་2000ལོའི་གླེང་སྟེགས་ཞུ་བའི་ཐོག་ལ་ཡང་༸གོང་ས་མཆོག་དང་ལྷན་ཆོས་ལུགས་དང་རིག་གཞུང་སོགས་ཀྱི་ཐོག་བཀའ་མོལ་ལྷུག་པོ་བྱུང་བ་དང་། དམ་པ་ཁོང་ལ་བློ་སྐྱེད་མང་པོ་བྱུང་ཡོད་པ་གསུངས་མྱོང་ཡོད། ད་འདས་པའི་ལོ་20ནང་གི་བོད་དང་ཐའེ་ཝན་གྱི་འབྲེལ་བ་དེ་གཞི་རྩ་བཏིང་ཡག་དེ་ལི་ཏང་ཧུའེ་གིས་བཟོས་པ་རེད། དེ་མ་ཚད་ཐའེ་ཝན་མི་མང་གིས་ཅིག་དེ་ག་རེ་ཟེར། བོད་དོན་གནས་ཚུལ་དེ་ཚོ་ཤེས་ཡག་དང་སྒོ་འབྱེད་བྱེད་ཡག་སྔོན་མ་འདྲ་ཡིན་ན་ཅིག་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་དང་བོད་དེ་ག་རེ་ཟེར་རོགས་ཅིག་རྒྱ་ནག་དམར་ཤོག་ཚོགས་པ་ལ་ངོ་རྒོལ་ཙམ་རེད་མ་གཏོགས་རང་དབང་རང་བཙན་བརྩི་གི་ཡོད་པ་དེ་ཚོ་འགྲེལ་བཤད་མ་བྱས་པ་དེ་ཚོ་ཚང་མ་རྡོ་སོལ་གྱི་ལྷད་ནས་ལི་ཏང་ཧུའེ་རྐྱེན་གྱིས་དེ་ནི་བོད་ཀྱི་གནས་ཚུལ་དེ་དངོས་ཡོད་ཤེས་པ་དང་། བོད་ཀྱི་ནང་ཆོས་དེ་དེ་ནི་ཐའེ་ཝན་ནང་ལ་ད་བོད་ད་ལྟ་ནས་འབུམ་མང་པོ་བརྒལ་བསྡད་ཡོད་པ་དེ་འདྲ་བྱས་བསྡད་དེ་ཚོ་ཚང་མ་གཞི་རྩ་དེ་ལི་ཏང་ཧུའེ་རེད། དེ་བཞིན་ཁོ་རང་སྐུ་མྱ་ངན་ལས་འདས་པ་ལ་ང་ཚོ་ག་དུས་ནང་མྱ་ངན་ཞུ་གི་ཡོད་ཟེར་ཞུ། ད་རེས་དགུང་གྲངས་98ལ་ཕེབས་པའི་སྐུ་ཞབས་ལི་ཏང་ཧུའེ་དགོངས་པ་རྫོགས་པའི་གནས་ཚུལ་ཐོན་པའི་རྗེས། དམ་པ་ཁོང་གི་ནང་མིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་གསོའི་འཚམས་འཕྲིན་ཞིག་གནང་ཡོད་པའི་ནང་། ཁོང་ནི་ སྐུ་སྒེར་གྱི་གྲོགས་པོ་ཞིག་ལ་ངོས་འཛིན་གནང་གི་ཡོད་པ་དང་། དམ་པ་ཁོང་ནི་བོད་མིར་གང་ཐུབ་ཅི་ཐུབ་ཀྱིས་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་རེད་ཅེས་གསུང་འཕྲིན་ནང་འཁོད་ཡོད་ལ། བཙན་བྱོལ་དུ་ཡོད་པའི་བོད་མིའི་སྒྲིག་འཛུགས་དང་སྤྱི་འཐུས་ལྷན་ཚོགས་ནས་ཀྱང་ཐུགས་གསོའི་འཚམས་འདྲི་ཞུས་ཡོད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།